ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་དང་པོ་ཕྱི་མ་མཆུ་ཟླ་བའི་ཚེས་པ་2་དང་། ཕྱི་ཟླ་3་པའི་ཚེས་8་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ལོ་ལྟར་ཕྱི་ཟླ་3་པའི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་བཞིན་ཡོད་པ་རེད། དེ་རིང་མཆོད་འབུལ་སྨོན་ལམ་དེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་དུས་འཁོར་ལྷ་ཁང་དུ་ཚོགས་གནང་ཡོད་པ་དང་། ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་བློ་བཟང་བསྟན་དར་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྲི་ཞུའི་ལས་བྱེད་རྣམ་པ། དེ་བཞིན་རྡ་སར་གནས་སྡོད་སེར་སྐྱ་མང་ཚོགས་བཅས་མཉམ་ཞུགས་ཐོག་མཆོད་འབུལ་སྨོན་ལམ་དེ་ཚོགས་གནང་ཡོད་པ་རེད། ཕྱི་ཟླ་3་པའི་ཚེས་8་ཉིན་གཞུང་འབྲེལ་མཆོད་འབུལ་སྨོན་ལམ་འཚོགས་བཞིན་པའི་རྒྱུ་མཚན་ནི། རྒྱ་ནག་གཞུང་ནས་ཕྱི་ལོ་1989་ལོར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ཞི་བདེར་གནས་པའི་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དཀའ་སྡུག་བཟོས་པའི་དུས་ཚིགས་དེ་རྗེས་དྲན་དང་། དུས་མིན་རྐྱེན་ལམ་དུ་གྱུར་བའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་སྙིང་སྟོབས་བློས་གཏོང་ལ་བཀའ་དྲིན་གུས་བརྩི་དང་། ད་ལྟ་བོད་ནང་དཀའ་སྡུག་མྱངས་དང་མྱོང་བཞིན་པའི་རང་རིགས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ་ཡིན་པ་རེད། གཞན་ཡང་དེ་རིང་ཕྱི་ཚེས་8་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་འགོག་རྒོལ་གྱི་ལོ་ངོ་60་ཐམ་པ་འཁོར་བའི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དབྱངས་སུ་གྱེར་ཡོད་པ་མ་ཟད། བོད་མིའི་རྩ་དོན་ཆེད་རང་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ལ་རྗེས་དྲན་མཚོན་ཆེད་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་གསུང་བཤད་གནང་སྐབས། ཐེངས་འདིར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་པར་རིས་འགྲེམས་སྟོན་གོ་སྒྲིག་ཞུ་དགོས་དོན་གང་ཡིན་སྐོར་གསུང་བཤད་གནང་ཡོད་པ་རེད། ད་རིང་ང་ཚོས་འགྲེམས་སྟོན་ཞུ་དགོས་ཡ་དེ། གནངས་ཉིན་གང་གསུམ་བཅུའི་དུས་དྲན་ཐེངས་མ་60་ཆགས་ཀྱི་ཡོད་རེད། 59་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ། རྒྱལ་བ་རིན་པོ་ཆེ་གི་དབྱར་ཁའི་ཕོ་བྲང་ནོར་བུ་གླིང་ག་གི་རྒྱལ་སྒོའི་མདུན་ལ་བོད་མིའི་གི་མ་གྲོས་བསམ་པ་གཅིག་སྒྲིལ་གྱི་རང་དབང་སྒེར་ལངས་བྱས་པ། དེ་ག་ནང་བཞིན་3་པའི་12་ནང་ལོགས་ལ་ཡང་བོད་མིའི་སྒེར་ལངས་བྱུང་བ་བོད་ལ་དེ་དང་ཕྱོགས་མཚུངས་བོད་ནང་ལོགས་ལ་འདིའི་རྗེས་ལ་ཡང་ལས་འགུལ་མང་པོ་ཏན་ཏན་བྱུང་ཡོད་རེད། ང་ཚོས་མ་ཤེས་པ་ཁྲི་ཕྲག་མང་པོ་ཡོད་རེད་བསམ་གྱི་འདུག་ཕྱིས་སུ་གལ་ཆེ། 87་གྱི་9་པའི་27་ཉིན་མོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཞི་བའི་གྲོས་འཆར་དོན་ཚན་ལྔ་བཏོན་པ་ལ་བརྟེན་ནས་རྒྱ་མིས་འཁྱོག་བཤད་བྱས་པ་ལ་མ་འདོད་པའི་རྣམ་པ་བསྟན་ཏེ་བོད་ནང་ལོགས་ཞི་རྒོལ་བྱས་པ། དེ་ག་ནང་བཞིན་87་གྱི་10་པའི་1་ལ་ཡ་ཨ་ནི་སྐུ་ཞབས་བྱམས་པ་བསྟན་འཛིན་ལགས་ཀྱིས་སྐད་འབོད་གནང་བ། དེ་དང་ཕྱོགས་མཚུངས་88་ཀྱི་3་པའི་5་ལ་ཡ་ལྷ་སའི་ཁུལ་ལ་ཞི་རྒོལ་བྱུང་བ། དེ་འདྲའི་རིམ་པས་བྱས་ང་ཚོ་ལས་འགུལ་མང་པོ་བྱུང་བྱས། བོད་ནང་ལོགས་ལ་ཡ་ཁ་དེ་དུས་དང་རྣམ་པ་ཀུན་ཏུ་བོད་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་ཀྱིས་སོ་སོའི་གི་སྲོག་ཚུན་ཆོད་བློས་བཏང་བྱས་གང་ལྟར་ལས་འགུལ་བྱས་པ་དེ་དེ་ང་ཚོ་དྲན་རྟེན་ཞུ་དགོས་རེད། ཕྱོགས་མཚུངས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཐེངས་འདིའི་པར་རིས་འགྲེམས་སྟོན་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། དེ་ལྟར་2008་ལོ་ལ་ཡ་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡ་དེ་ནི་བོད་ཀྱི་བོད་མི་ས་ཁུལ་ཡོངས་ནས་དེ་ནི་ཞི་བའི་ཐོག་ནས་རྒྱ་ནག་གཞུང་ལ་ཡ་དེ་ནི་ངོ་རྒོལ་བྱས་པའི་ལོ་11་འདུག་སེ་འཁོར་བསྡད་པ་རེད། དེ་མེད་ཆ་མེད་དུས་ཚིགས་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད་བསམ། གལ་སྲིད་ན་དེ་ཚོ་ད་ད་ལྟ་རྒྱ་ནག་གཞུང་གིས་ག་རེ་ཟེར་དགོས། ད་དྲིལ་བསྒྲགས་ལོག་པ། དངོས་ཡོད་གནས་ཚུལ་མེད་པ་དྲིལ་བསྒྲགས་ལོག་པ་མང་པོ་ཞིག་བྱས་བསྡད་འདུག་བ། དེ་ད་དེ་ཚོ་དྲངས་ནས་ང་ཚོས་དངོས་ཡོད་ཐོག་ནས་པར་རིས་འགྲེམས་སྟོན་ཐོག་ནས་ལོ་རྒྱུས་ཐོག་ནས་དེ་ནི་མི་ཁོ་རང་ཨ་ནི་དེ་སྐབས་ལ་ཡ་ཨ་ནི་ཡོད་པའི་གི་དཔང་པོ་ཡོད་པའི་ཐོག་ནས་ཨ་ནི་ད་ལྟ་མང་པོ་ཞིག་ཡོད་རེད་བསམ། དེ་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་བཙན་འཛུལ་བྱས་ནས་1983་བར་དུ་ལ་ཡ། ད་བོད་ལ་ཡ་བལྟས་པས་ན་ང་ཚོ་བོད་མི་འབུམ་གཅིག་དང་ས་ཡ་གཅིག་དང་འབུམ་གཉིས་ད་རྒྱ་ནག་གི་འོག་ལ་ཡ་འདས་གྲོངས་ཕྱིན་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་འཁྱོག་བཤད་མཁན་མ་རེད། དེ་ལོ་རྒྱུས་དཔང་པོ་ཡོད་རེད་བསམ། འདི་གའི་གསར་འགོད་པས་ཐེངས་འདིའི་ལས་རིམ་སྐོར་དང་འབྲེལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་དང་འགྲེམས་སྟོན་ཁང་གི་ཇུས་འགོད་པ་རྣམ་གཉིས་ལ་བཅར་འདྲི་ཞུ་སྐབས་ཁོང་རྣམ་གཉིས་ཀྱིས་གསུངས་དོན། ད་རེས་བོད་ཀྱི་འགྲེམས་སྟོན་ཁང་ནང་ལ་དུས་ཐུང་པར་རིས་འགྲེམས་སྟོན་དང་བགྲོ་གླེང་ཞིག་དེ་རིང་ཉིན་མོ་དེར་གོ་སྒྲིག་ཞུས་བཞག་ཡོད། ད་དེ་གཙོ་བོ་འདྲ་ཅིག་ང་ཚོ་གི་པར་རིས་འགྲེམས་སྟོན་དང་བགྲོ་གླེང་གོ་སྒྲིག་ཞུ་དགོས་ཡ་གི་དམིགས་ཡུལ་དང་རྒྱུ་མཚན་ཐོག་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ཅིག་ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན། བོད་ནང་ལ་བོད་མི་ཚོ་ཡིས་ད་ཅིག་རྒྱ་ནག་དམར་པོའི་གཞུང་གིས་བོད་ས་འཛིན་པ་དང་བོད་མི་ཚོ་ད་ཅིག་བཙན་གནོན་བྱས་པ་དེ་ལ་འགོག་རྒོལ་བྱས་ནས་ད་ཅིག་ ལོ་ངོ་60་ཟིན་གྱི་ཡོད་རེད། དེ་ཡང་ད་ཅིག་གསུམ་པའི་ཚེས་10་དེ་ད་ཅིག་ཡོངས་གྲགས་སུ་ད་ཅིག་བོད་ཕྱི་ནང་གཉིས་ནང་ང་ཚོ་གི་བོད་མིའི་རང་དབང་སྒེར་ལངས་དང་གསུམ་བཅུའི་དུས་དྲན་ཟེར་ཏེ་སྲུང་བརྩི་ཞུས་བསྡད་ཡོད་རེད། ད་འདི་ལོ་2019་ལོ་དེ་ད་ཅིག་ལོ་ངོ་60་ཐམ་པ་ཟིན་གྱི་ཡོད་རེད། དེ་དང་སྟབས་བསྟུན་བྱས་ནས་ད་རེས་ང་ཚོ་གི་པར་རིས་འགྲེམས་སྟོན་དང་བགྲོ་གླེང་དེ་གོ་སྒྲིག་ཞུས་པ་ཆགས་ཀྱི་ཡོད། ད་ད་རེས་ང་ཚོ་གི་འགྲེམས་སྟོན་དེའི་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་གི་59འི་གི་གསུམ་པའི་ཚེས་10་ནས་བཟུང་ནས་ད་ཅིག་ད་ལྟ་བར་དུ་བོད་ནང་ལོགས་དང་བཙན་བྱོལ་ནང་ལ་བོད་མི་ཚོ་གིས་རྒྱ་ནག་དམར་པོའི་གཞུང་གི་དྲང་བདེན་མ་ཡིན་པའི་གི་སྲིད་གཞུང་དང་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་དེ་ལ་ང་ཚོ་གིས་འགོག་རྒོལ་བྱས་པ་དེ་ཚོ་ད་ཅིག་ཆེ་བ་དེ་ཚོ་ད་སྤྱིར་བཏང་ད་བོད་ནང་ལ་འདས་པའི་ལོ་60འི་ནང་ལ་བོད་མི་ཚོ་གིས་རྒྱ་ནག་གཞུང་ལ་འགོག་རྒོལ་རབ་དང་རིམ་པ་ད་ཅིག་ང་ཚོས་གྲངས་ཀ་རྒྱག་མ་ཐུབ་ཡ་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ད་གཞི་རྒྱ་ཆེ་བ་དང་དེ་ཚོ་ད་ད་རེས་ང་ཚོས་ཀྱི་འགྲེམས་སྟོན་བརྒྱུད་བྱས་ངོ་སྤྲོད་ཞུས་ཡོད། So this exhibition is called 60 Years of Tibetan Resistance, and it kind of unpacks 60 years since the first Tibetan National Uprising Day, March 10th, 1959. And it tracks some of the biggest protests, 1987, 1988, 89, 93, and most recently 2008, as well as protests in exile. ཉེ་ལམ་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་གཙོ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལས་གཞིའི་སྐོར་ངོ་སྤྲོད་དང་ལས་དོན་གནང་ཕྱོགས། བོད་མི་བཙན་བྱོལ་བ་རྣམས་ཀྱི་འཚོ་རྟེན་ལ་ཞབས་ཞུ་བསྒྲུབ་རྒྱུ་སོགས་དཔལ་འབྱོར་ཞབས་ཞུ་ཁང་གི་འདས་དང་ད་ལྟ་མ་འོངས་གསུམ་གྱི་གནས་སྟངས་ཁག་སྙན་སེང་ཞུས་ཡོད་པ་དང་། དེ་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་དོན་སྐོར་སོགས་ལྷ་སྙན་སྒྲོན་འབུལ་ཞུས་པར། མགོན་པོ་གང་ཉིད་མཆོག་གིས་སྤྱིར་དེང་སང་སྤྱི་ཚོགས་ཡར་རྒྱས་ཆེད་དུ་དངུལ་དང་དཔལ་འབྱོར་གྱི་དགོས་མཁོ་ཆེན་པོ་ཡོད་ཀྱང་། གཙོ་བོ་ཞབས་ཞུ་ཁང་ནས་བོད་མིའི་བདེ་དོན་ཆེད་དུ་མུ་མཐུད་ནས་འབད་བརྩོན་ལྷོད་མེད་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགོ་ཁྲིད་ཀྱི་ཁྱད་ཆོས་དང་ལས་འགན་སོགས་ཀྱི་ཐོག་ལྗགས་རྩོམ་མཛད་པའི་ཆེད་རྩོམ་ཞིག་རྒྱལ་སྤྱིའི་ཚོང་དོན་གསར་འགྱུར་དུས་དེབ་གྲགས་ཅན་Harvard Business Review་ནང་ཕྱི་ཟླ་2་པའི་ཚེས་20་ཉིན་འདོན་སྤེལ་ཞུས་གནང་འདུག། ལྗགས་རྩོམ་དེའི་ནང་འགོ་ཁྲིད་ཟེར་བ་ནི་དྲན་ཤེས་ལྡན་ལ་བྱམས་བརྩེས་རྒྱུད་བརླན་ཞིང་རང་གཅེས་འཛིན་གྱི་བློ་མེད་པ་ཞིག་དགོས་པ་དང་། འགོ་ཁྲིད་ཚོས་བྱེད་ཐུབ་པ་གང་ཡོད་པ་སོགས་འཁོད་གནང་ཡོད་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་ཡུལ་དེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་མང་གཉིས་ནས་བོད་མིའི་རང་དབང་དང་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་ནི་རིན་ཐང་བྲལ་བ་ཞིག་ཡིན་ཅེས་གསུངས་གནང་འདུག། མཛད་སྒོའི་ཐོག་ཡུལ་དེའི་གྲོས་ཚོགས་འཐུས་མི་དང་Forum་2000་གླེང་སྟེགས་ཚོགས་ཆུང་གི་འགན་འཛིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་དང་བདེ་སྲུང་ཚན་པའི་ཚོགས་གཙོ་སྐུ་ཞབས་པེ་ཝིལ་ཧྥི་ཆར་མཆོག་གིས་བོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་ཚོགས་པས་གཙོས་པའི་People in Need་ཞེས་པ་ཞིག་དང་One World་ཞེས་པའི་ཚོགས་པ། Václav Havel་མཚན་ཐོག་གི་དཔེ་མཛོད་ཁང་། Forum་2000་བཅས་ཀྱིས་མཉམ་རུབ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དེ་ནས་སྤྱི་ཟླ་3་པའི་ཚེས་7་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་གནང་འདུག། སྐབས་དེར་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་ལ་སྲིད་སྐྱོང་མཆོག་གིས་སེམས་འཚབ་ཤུགས་ཆེ་གནང་བ་དང་སྦྲགས། བོད་མཐོ་སྒང་གི་ཁོར་ཡུག་ལ་མཚོན་ན་བོད་མི་ས་ཡ་6་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གི་ཆུའི་འབྱུང་ཁུངས་ཤིག་ཆགས་ཡོད། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་པ་མ་ཟད། ཆུ་མཛོད་ཆེ་ཆུང་འདྲ་མིན་བརྒྱབ་པ་དེས་འཛམ་གླིང་སྤྱིའི་ཁོར་ཡུག་ལའང་ཤུགས་རྐྱེན་ཆེན་པོ་ཐེབས་བཞིན་ཡོད་པ་གསུངས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ས་མཐོ་པོའི་ཁེ་ཕན་བེད་སྤྱོད་བྱས་ནས་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲོད་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་པ་གསུངས་གནང་འདུག། ཡང་དཔལ་ལྡན་སྲིད་སྐྱོང་མཆོག་ཡུལ་དེའི་People in Need་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པས་མགྲོན་འབོད་གནང་བ་ལྟར། One World་ཞེས་པའི་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གློག་བརྙན་དུས་སྟོན་དབུ་འབྱེད་མཛད་སྒོའི་ཐོག་གསུང་བཤད་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་People in Need་ཞེས་པའི་ཚོགས་པ་དེས་ཕྱི་ལོ་2019་ལོའི་ཧོ་མོ་ཧོ་མི་ནི་གཟེངས་རྟགས་དེ་བཞིན་ལྕམ་ཧྥ་རན་སིས་ཀ་མཆོག་ལ་ཕུལ་གནང་ཡོད་པ་རེད། གཟེངས་རྟགས་དེ་བཞིན་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་མང་གཙོ། དེ་བཞིན་ཞི་བདེ་གོང་འཕེལ་སླད་རླབས་ཆེན་གྱི་བྱ་གཞག་བསྐྲུན་མཁན་རྣམས་ལ་འབུལ་སྲོལ་ཡོད་པ་རེད་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་གྲོས་ཚོགས་གོང་འོག་གཉིས་ནས་འཐུས་མི་གྲངས་50ལྷག་འཛུལ་ཞུགས་གནང་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བ་མ་ཟད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་ཡུ་རོབ་ཁྱོན་ཡོངས་ནས་གྲོས་ཚོགས་འཐུས་མི་མང་ཤོས་ཤིག་ཆགས་ཡོད་པ་རེད་ཅེས་གསུངས་གནང་འདུག། Czech Republic or the Czech Parliament has formed the largest parliamentary support group for Tibet. And today I was hosted by Mayor of Prague City because 3 years ago the Tibetan national flag, which was hoisted by Tibet supporters and friends when Chinese leaders came to Prague, was seized and hidden by Czech authorities. But now, I'm proud to say, the City Hall of Prague will be hoisting the Tibetan national flag, and 700 town halls and schools and organizations will be hoisting the Tibetan national flag. That is the spirit of Czech people. That is the spirit of Charter 77. That is the spirit of Václav Havel. མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་རེས་གཟའ་ལྷག་པའི་ཉིན་རྒྱལ་ས་པ་རག་ནང་རྟེན་གཞི་བྱས་པའི་ཧྥ་མུ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་ཁག་ཅིག་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་ཆེད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཐོབ་ཐབས་བྱེད་བཞིན་ཡོད་སྐོར་གསུངས་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་6ཉིན་རྒྱལ་ས་པ་རག་གི་གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་ཛེ་ཏི་ནིག་རིབ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་ལྡེ་མིག་ཞིག་ཕྱག་རྟགས་སུ་ཕུལ་གནང་ཡོད་པ་རེད། ལྡེ་མིག་དེས་ཕན་ཚུན་ཡིད་ཆེས་དང་མཛའ་བརྩེ་མཚོན་གྱི་ཡོད་པ་དང་། དེ་སྔ་ཕྱི་ལོ་2016ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ལྡེ་མིག་དེ་རྩོད་རྙོག་ཐོག་སྤྲད་ཡོད་པ་རེད་འདུག། སྐབས་དེར་གྲོང་སྡེ་སྤྱི་ཁྱབ་པ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཐོག་ནས་གདན་ཞུ་གནང་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་ཅེས་དང་། སླེབས་ལ་ཉེ་བའི་གསུམ་བཅུའི་དུས་དྲན་སྲུང་བརྩི་དང་གདུང་སེམས་མཉམ་སྐྱེད་ཞུ་ཆེད་རྒྱལ་ས་པ་རག་གི་ཚོགས་ཁང་གི་ཡང་སྟེང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་ཅེས་གསུངས་གནང་བ་མ་ཟད། གྲོང་ཁྱེར་700ལྷག་གི་ཚོགས་ཁང་དང་སློབ་གྲྭ། དེ་བཞིན་ཚོགས་སྡེ་ཁག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་སི་ལོ་ཝ་ཀི་ཡ། དེ་བཞིན་ཡུ་རོབ་སོགས་ཀྱི་རྒྱལ་ས་དང་གྲོང་སྡེ་ཁག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་6ཉིན་Institute of Social Science་ཞེས་པའི་གོ་སྒྲིག་འོག་རྒྱ་གར་བདེ་སྲུང་བློན་ཆེན་ཟུར་པ་ཞིང་གཤེགས་སྐུ་ཞབས་ཇོརྗ་ཧྥར་ནན་དེས་མཆོག་གི་རྗེས་དྲན་ཚོགས་འདུ་ཞིག་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་དཔལ་ལྡན་བཀའ་ཤག་གི་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བཀའ་ཤག་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། དམ་པ་ཁོང་གི་ནང་མིར་ཐུགས་གསོ་ཞུས་གནང་ཡོད་པ་དང་། དམ་པ་ཁོང་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་བློ་ཐུབ་གྲོགས་པོ་ཞིག་ཡིན་ཅེས་དང་། སྐུ་ཚེ་ཧྲིལ་པོ་བདེན་པ་དང་མི་མང་གི་བདེ་དོན་ལ་དགོངས་བཞེས་གནང་མཁན་ཞིག་ཡིན་ཞིང་། ཁྱད་པར་སྐྱབས་བཅོལ་བོད་མི་ལྟ་བུ་དཀའ་སྡུག་མྱངས་མཁན་གྱི་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་མཁན་གྱི་སྐྱེས་བུ་ཞིག་ཡིན་པ་རེད་ཅེས་གསུངས་གནང་འདུག། དེ་ནས་རིམ་བཞིན་དམ་པ་ཁོང་དང་ལྷན་དུ་ཕྱག་ལས་གནང་མྱོང་ཡོད་མཁན་མི་སྣ་གྲགས་ཅན་ཁག་ཅིག་གིས་གཏམ་བཤད་དང་རྗེས་དྲན་ཞུས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།